བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་9་པའི་ཚེས་པ་2་དང་། ཕྱི་ལོ་2013་ལོའི་ཟླ་བ་11་པའི་ཚེས་5་གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ང་ཚོའི་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། རྒྱ་ནག་གཞུང་གིས་བོད་ནང་རླུང་འཕྲིན་དང་བརྙན་འཕྲིན་སོགས་བརྒྱུད་ནས་བོད་མི་ཚོས་༸གོང་ས་མཆོག་གི་བཀའ་སློབ་ལྟ་ཉན་བྱ་རྒྱུའི་ཐོག་དམ་དྲག་བྱ་རྒྱུ་ཡིན་ལུགས་ཀྱི་གསལ་བསྒྲགས་བྱས་པར། བོད་མིའི་སྒྲིག་འཛུགས་ནས་སེམས་འཚབ་དང་བཅས་གསར་འགོད་གསལ་བསྒྲགས་སྤེལ་གནང་བའི་སྐོར་དང་། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་གསར་བསྐོ་དང་འབྲེལ་ལས་ཁུར་དམ་འབུལ་ཞུས་གནང་བའི་སྐོར། བོད་མདོ་སྨད་རྔ་པ་ཁུལ་ལ་རྒྱ་ནག་གཞུང་གིས་བོད་མིའི་ས་ཞིང་བཙན་འཕྲོག་བྱས་པར། བོད་མི་རྒན་གྲས་ཁག་ཅིག་གིས་རང་ཉིད་ཀྱི་ཞིང་ཁའི་ཐོག་གུར་ཕུབ་ནས་བསྡད་དེ་ཞི་རྒོལ་བྱས་པའི་སྐོར་དང་། ཨུ་རུ་སུའི་རྒྱལ་ས་མོ་སི་ཀོ་ནང་བོད་བརྒྱུད་ནང་བསྟན་རིག་གཞུང་གཅེས་འཛིན་གྱི་ཉིན་མོ་ཞེས་པ་སྲུང་བརྩི་ཞུ་བཞིན་པའི་སྐོར། བལ་ཡུལ་གངས་ཅན་བདེ་རྩའི་ཁྱབ་ཁོངས་སློབ་གྲྭ་ཁག་གི་སྔོན་འགྲོའི་དགེ་རྒན་ཚོར་སྔོན་འགྲོའི་སློབ་ཁྲིད་ཐབས་ལམ་སྐོར་ལ་ཟབ་སྦྱོང་གནང་བའི་སྐོར་དང་། དེ་བཞིན་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པར་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་བདེ་སྲུང་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2012-13་ལོའི་ལོ་འཁོར་ལས་བསྡོམས་སྙན་སྒྲོན་ཞུས་པ་བཅས་གཟིགས་འབུལ་ཞུ་གི་ཡིན་པས་མུ་མཐུད་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་ནང་རླུང་འཕྲིན་དང་བརྙན་འཕྲིན་སོགས་བརྒྱུད་ནས་བོད་མི་ཚོས་༸གོང་ས་མཆོག་གི་བཀའ་སློབ་ལྟ་ཉན་བྱ་རྒྱུའི་ཐོག་དམ་དྲག་བྱ་རྒྱུ་ཡིན་ལུགས་ཀྱི་གསལ་བསྒྲགས་བྱས་པར། བོད་མིའི་སྒྲིག་འཛུགས་ནས་སེམས་འཚབ་དང་བཅས་གསར་འགོད་གསལ་བསྒྲགས་སྤེལ་གནང་ཡོད་པ་རེད། ཉེ་ལམ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་དུས་བཀག་བསྐྱར་ཞིབ་གནང་བའི་མཇུག་འབྲས་དང་། རིང་མིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ། རྒྱ་ནག་གཞུང་འཛུལ་ཞུགས་ཐུབ་རྒྱུར་འོས་བསྡུ་ནང་མཉམ་ཞུགས་བྱ་རྒྱུའི་དུས་སྐབས་འདིར་རྒྱ་ནག་གཞུང་གིས་བོད་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སོགས་ལ་དམ་དྲག་བྱེད་ཤུགས་ཆེ་རུ་གཏོང་བཞིན་པ་ནི་ཧ་ཅང་བློ་ཕམ་བྱེད་འོས་པ་ཞིག་ཡིན་ཞེས་བོད་མིའི་སྒྲིག་འཛུགས་ཀྱི་གསར་འགོད་གསལ་བསྒྲགས་ནང་འཁོད་འདུག། ཉེ་ལམ་ཕྱི་ཟླ་11་པའི་ཚེས་1་ཉིན་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་ཁྲེན་ཆོན་གོ་ཡིས། རྒྱ་ནག་གུང་ཁྲན་ཚོགས་པའི་གསར་ཤོག་ཁྱུ་ཤི་ཞེས་པའི་ནང་བོད་ནང་དུ་རླུང་འཕྲིན་དང་བརྙན་འཕྲིན་སོགས་བརྒྱུད་ནས་བོད་མི་ཚོས་༸གོང་ས་མཆོག་གི་བཀའ་སློབ་ལྟ་ཉན་བྱ་རྒྱུའི་ཐོག་དམ་དྲག་བཀག་འགོག་བྱ་རྒྱུ་ཡིན་ལུགས་ཀྱི་གསལ་བསྒྲགས་བྱས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་དུ་གསར་འགྱུར་རང་དབང་ལ་དམ་དྲག་བྱེད་ཤུགས་ཆེ་རུ་གཏོང་རྒྱུའི་སྲིད་བྱུས་དེ་ནི་གཞིས་བཞུགས་བོད་མིའི་སེམས་ལ་ཁོང་ཁྲོ་ཆེ་རུ་གཏོང་རྒྱུ་ཡིན་པར་བརྟེན། ཕན་ལས་གནོད་ཆེ་བ་ཡོང་རྒྱུ་ཡིན་པ་དང་། སྲིད་བྱུས་དེ་རིགས་ཀྱིས་བོད་ནང་གི་རྒྱ་ནག་དཔོན་རིགས་ཚོས་བོད་མིའི་ཐོག་གང་བྱུང་དྲག་གནོན་བྱ་རྒྱུའི་ཐོབ་ཐང་ལེན་རྒྱུ་ཡིན་པར་བརྟེན། ང་ཚོས་ཧ་ཅང་སེམས་འཚབ་ཡོང་བཞིན་འདུག་ཅེས་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་གསར་བསྐོ་དང་འབྲེལ། ད་རིང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གི་མདུན་ལས་ཁུར་དམ་འབུལ་ཞུས་གནང་ཡོད་པ་རེད། བཀྲ་ཤིས་དབང་འདུས་ལགས་ཕྱི་ལོ་2007་ལོ་ནས་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྩིས་དྲུང་གནང་མུས་ཡིན་པ་དང་། ཉེ་ཆར་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ས་གནས་ཁྲིམས་ཞིབ་པ་གསུམ་ཐད་བསྐོས་འདེམས་སྒྲུག་ཡིག་རྒྱུགས་ནང་རྒྱུགས་འཕྲོད་དེ། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པར་བསྐོ་གཞག་མཛད་ཡོད་པ་རེད། བདུན་ཕྲག་སྔོན་མར་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་དང་ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་གཉིས་ཀྱང་དམ་འབུལ་ཞུས་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ནི་བོད་མིའི་སྒྲིག་འཛུགས་དང་མི་མང་གི་གནས་སྐབས་དམིགས་བསལ་དགོས་མཁོ་དང་འཚམ་པའི་ཁྲིམས་འཛིན་གོང་ན་མེད་པ་དེ་ཡིན་པ་རེད། དེའི་གཤམ་འོག་ཏུ་ས་གནས་ཁྲིམས་ཞིབ་ཁང་དང་སྐོར་སྐྱོད་ཁྲིམས་ཞིབ་ཁང་བཅས་ཁྲིམས་ཞིབ་ཁང་རིམ་པ་གཉིས་ཡོད་པ་རེད། ད་ལྟའི་ཆར་ཤར་ཕྱོགས་དང་བྱང་ཕྱོགས། ལྷོ་ཕྱོགས། ལ་དྭགས་བཅས་ས་གནས་ཁྲིམས་ཞིབ་ཁང་བཞི་དང་། བལ་ཡུལ་དུ་གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་བཞི་དང་སུད་སི་ནང་གཅིག་བཅས་ཡོད་པ་དེ་དག་ས་གནས་འགོ་འཛིན་དང་སྐུ་ཚབ་དོན་གཅོད་ཁང་ནས་གཅིག་ལྕོགས་གནང་གི་ཡོད་པ་རེད། བོད་མདོ་སྨད་རྔ་པ་ཁུལ་ལ་རྒྱ་ནག་གཞུང་གིས་བོད་མིའི་ས་ཞིང་བཙན་འཕྲོག་བྱས་པར་བོད་མི་རྒན་གྲས་ཁག་ཅིག་གིས་རང་ཉིད་ཀྱི་ཞིང་ཁའི་ཐོག་གུར་ཕུབ་ནས་བསྡད་དེ་ཞི་རྒོལ་གནང་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་ཕྱི་ལོ་1986་ལོར་བོད་མདོ་སྨད་རྔ་པ་རྫོང་མཁར་གྲོང་ཁུལ་གྱི་སྡེ་བ་དང་པོའི་ཁྱིམ་ཚང་16་གི་ས་ཞིང་མགོ་སྐོར་བསླུ་བྲིད་དང་ཧམ་འཕྲོག་བྱས་ཡོད་པ་དང་། ད་བར་ཁྱིམ་ཚང་དེ་དག་གིས་ས་གནས་ཀྱི་འབྲེལ་ཡོད་དཔོན་རིགས་ཚོར་ཞུ་གཏུག་རེ་སྐུལ་ཐེངས་50་ལྷག་གནང་ཡོད་འདུག་ཀྱང་། ཡ་ལན་རྩ་བ་ནས་མ་བྱས་པར་བརྟེན། ཕྱི་ཟླ་9་པའི་ནང་ཁྱིམ་ཚང་དེ་དག་གི་བོད་མི་རྒན་གྲས་ཁག་ཅིག་གིས་འབྲེལ་ཡོད་ལས་ཁུངས་སུ་མིང་དང་མཛུབ་ཐེལ་བརྒྱབ་པའི་ཞུ་གཏུག་ཡི་གེ་ཞིག་ཕུལ་བའི་རྗེས་ནས་ཧམ་འཕྲོག་བྱས་པའི་ས་ཆ་དེའི་སྟེང་གུར་ཕུབ་ནས་ཞི་བའི་ངོ་རྒོལ་གནང་ཡོད་པ་རེད་འདུག། བདུན་ཕྲག་སྔོན་མའི་རེས་གཟའ་སྤེན་པ་ནས་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་ནང་བོད་བརྒྱུད་ནང་བསྟན་རིག་གཞུང་གཅེས་འཛིན་གྱི་ཉིན་མོ་ཞེས་པ་སྲུང་བརྩི་ཞུས་གནང་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་དབུ་འབྱེད་མཛད་སྒོའི་སྐབས་མོ་སི་ཀོ་སྐུ་ཚབ་དོན་གཅོད་ངག་དབང་རབ་རྒྱས་ལགས་ཀྱིས་མཛད་སྒོ་དབུ་འབྱེད་དང་འབྲེལ། བོད་བརྒྱུད་ནང་བསྟན་གྱི་གལ་གནད་སྐོར་གསུང་བཤད་གནང་འདུག། དུས་སྟོན་འདི་ཉི་མ་དགུའི་རིང་གནང་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཟླ་བ་འདིའི་ཕྱི་ཚེས་3་ནས་ཉི་མ་དྲུག་གི་རིང་ལ་བལ་ཡུལ་བདེ་རྩའི་ཁྱབ་ཁོངས་སློབ་གྲྭ་ཁག་གི་སྔོན་འགྲོའི་དགེ་རྒན་ཚོར་སྔོན་འགྲོའི་སློབ་ཁྲིད་ཐབས་ལམ་སྐོར་ལ་ཟབ་སྦྱོང་ཞིག་གོ་སྒྲིག་ཞུས་འདུག། ཟབ་སྦྱོང་ནང་བལ་ཡུལ་སློབ་གྲྭ་ཁག་11་གི་སྔོན་འགྲོ་དགེ་རྒན་17་མཉམ་ཞུགས་གནང་ཡོད་པ་རེད་འདུག། ཟབ་སྦྱོང་རིང་གཙོ་བོ་ཨང་རྩིས་སློབ་ཁྲིད་གནང་ཕྱོགས་དང་རྒྱུན་ལྡན་བྱེད་སྒོ། བྱིས་པའི་གླུ་གཞས། ཤེས་ཡོན་སྲིད་བྱུས་ནང་དོན་གྱི་བོད་ཡིག་སློབ་ཁྲིད་ཐབས་ལམ་དང་། དེ་བཞིན་སྔོན་འགྲོ་དགེ་རྒན་ཚོའི་དབར་ཉམས་མྱོང་བརྗེ་རེས་སོགས་གནང་རྒྱུ་རེད་འདུག། སྤྱིར་བཏང་ད་ལྟ་གངས་ཅན་ཐེབས་རྩའི་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་གི་སྔོན་འགྲོའི་དགེ་རྒན་རྣམས་ལ་ད་ལྟ་ཉི་མ་དྲུག་རིང་གི་ཨ་ནི་སྔོན་འགྲོའི་སློབ་ཁྲིད་དང་འབྲེལ་བའི་ཟབ་སྦྱོང་ཞིག་ད་ལྟ་གངས་ཅན་ཐེབས་རྩའི་ལས་ཁུངས་དང་ཐ་ན་ཤེས་རིག་ལས་ཁུངས་ཀྱི་འདུག་བཟོ་སྐྱོང་འོག་ནས་ད་ལྟ་ང་ཚོའི་ཝ་ཎ་མཐོ་སློབ་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཞུས་ཡོད་རེད། ད་དེའི་རིང་འདིར་ད་ལྟ་གཙོ་བོ་འདི་ད་ལྟ་བལ་ཡུལ་ནང་གི་སྔོན་འགྲོའི་དེ་ཚོ་ཡང་ད་ལྟ་ཤེས་སྲིད་བྱུས་དང་མཐུན་པའི་མོན་ཊེ་སོ་རི་ལམ་ལུགས་ཐོག་ལ་ད་ཚགས་ཚུད་པའི་ངང་འགྲོ་ཐུབ་པའི་དེ་ད་དམིགས་ཡུལ་གཙོ་བོ་བཟུང་ཡོད་རེད་ཟེར་ཞུ་ཡ་ཡིན། ད་ལྟ་ཟབ་སྦྱོང་འདི་ལྟ་བུ་ད་ལྟ་བལ་ཡུལ་དེ་ཚོའི་ཁྱབ་ཁོངས་སློབ་གྲྭ་ཁག་གི་སྔོན་འགྲོའི་དགེ་རྒན་ཚོ་ལ་གཅིག་པུ་གནང་དགོས་ཡ་དམིགས་བསལ་དགོས་པ་ག་ཡིན་ན། ད་ལྟ་སྲིད་ལས་ཁུངས་ཀྱིས་ད་ལྟ་སྔོན་འགྲོ་ལ་ད་དགེ་རྒན་དེ་ཚོ་ལ་ད་དུས་དུས་ཟབ་སྦྱོང་གོ་སྒྲིག་ཞུ་གི་ཡོད་རེད། དཔེར་ན་ཆ་མཚོན་པ་ན་ལོ་སྔ་ལོ་འདྲ་བོ་ཟེར་ན་སི་ཌི་ཨེས་ཁྱབ་ཁོངས་ཀྱི་ད་ལྟ་དབུས་གོ་སློབ་སྒྲིག་འཛུགས་ཁྱབ་ཁོངས་ཀྱི་སྔོན་འགྲོ་དགེ་རྒན་དེ་ཚོ་ལ་ང་ཚོ་ཟབ་སྦྱོང་གོ་སྒྲིག་ཞུས་ཡོད་རེད། དེའི་སྔོན་འདྲ་བོ་ཟེར་ན་ད་ལྟ་བོད་ཁྱིམ་གཉིས་རེད། སམ་བྷོ་ཊ་ཁྱབ་ཁོངས་ཀྱི་སྔོན་འགྲོ་དགེ་རྒན་དེ་ཚོ་ལ་གོ་སྒྲིག་ཞུས་ཡོད་རེད། ད་ལན་ང་ཚོས་གཙོ་བོ་བལ་ཡུལ་སློབ་གྲྭ་ཁག་གི་ནང་ལ་ད་ལྟ་ཤེས་སྲིད་བྱུས་ཐོག་ལ་ད་ལྟ་གོ་རྟོགས་སྤེལ་ཡ་དང་འདི་ཐོག་ད་ང་ཚོ་ཤུགས་སྣོན་ཞུ་གི་ཡོད་དུས་སྐབས་ལ་ཨ་ནི་འདི་ཨ་ནི་སྔོན་འགྲོའི་གནས་སྐབས་ནས་ཨ་ནི་ཚགས་ཚུད་ཡོང་ཡ་དོན་དག་གཙོ་བོ་གཅིག་དེ་ནས་ད་ལྟ་ད་ཝ་ཎ་མཐོ་སློབ་ད་ལྟ་བལ་ཡུལ་སྤྱིར་བཏང་ཝ་ཎ་མཐོ་སློབ་ཀྱི་སློབ་ཁང་གི་ཁོར་ཡུག་ཏུ་སོང་ཡ་གཅིག་བྱས། ད་ནང་བཞིན་བལ་ཡུལ་ནས་དེ་ཝ་ཎ་ཡུ་ནི་ཝར་སི་ཊི་ལ་ཡོང་ཐུབ་ཀྱི་ཡོད་པ་ཞིག་གཙོ་བོ་དེ་གཞི་ནས་ད་ལྟ་ང་ཚོ་དེ་ལ་ད་བལ་ཡུལ་རང་གི་དགེ་རྒན་དེ་ཚོ་ལ་ད་གཙོ་བོ་དམིགས་སུ་ཟབ་སྦྱོང་གོ་སྒྲིག་ཞུས་རེད། ད་ཟབ་སྦྱོང་རིང་ག་ལ་ཡ་ཅིག་དགེ་རྒན་ཚོ་ལ་ཡ་སློབ་ཁྲིད་ག་རེ་ག་རེ་ཅིག་སློབ་ཚན་འདྲ་ག་རེ་ག་རེ་ཁྲིད་གནང་གི་ཡོད་རེད་ལགས། ད་ཟབ་སྦྱོང་འདི་ནང་ལ་ད་གཙོ་བོ་འདི་ད་ལྟ་ང་ཚོ་ད་ཤེས་སྲིད་བྱུས་མཐུན་པའི་ད་སློབ་གྲྭ་ཁག་ནང་ལ་སྐད་ཡིག་དེ་བོད་པའི་སྐད་ཡིག་དང་ད་ག་ནང་བཞིན་སློབ་ཚན་གཞན་པ་ཨང་རྩིས་སློབ་ཁྲིད་བྱེད་ཀྱི་ཡོད་པའི་སྐབས་ལ་ད་ནི་གཙོ་བོ་འདི་ད་ནི་ང་ཚོ་ག་ལབ་དགོས་རེད། ཨང་རྩིས་དེ་ཨ་ནི་ད་ལྟ་ད་བསྡོམས་རྩིས་འཐེན་རྩིས་བསྡུར་རྩིས་བཟོ་རྩིས་ཨང་རྩིས་རྩི་ཐབས་བཞི་འདི་ཨ་ནི་ཕྲུ་གུ་དེ་ཚོ་ལ་ནང་དོན་ངོ་སྤྲོད་ག་འདྲ་བྱེད་དགོས་མིན་གཅིག་ཨ་ནི་ད་ལྟ་ག་ལབ་དགོས་རེད། ད་ལྟ་དུས་རྒྱུན་གྱི་ཁྱབ་ཁོངས་མགོ་བོ་སྤུ་གུ་གི་སྔོན་འགྲོའི་དགེ་རྒན་གྱི་ཟླ་བ་དཔལ་མོ་ལགས་ནས་དུ་ཚོགས་ཐེངས་དགུ་རིང་ངོ་སྤྲོད་ཞུ་ཡ་གཅིག་ཆགས་ཀྱི་རེད། ད་ག་ནང་བཞིན་དེ་ཟླ་བ་དཔལ་མོ་ལགས་ནས་དེ་གཙོ་བོ་གཅིག་རྒྱུན་ལྡན་བྱེད་དགོས། ད་ལྟ་སྔོན་འགྲོའི་ནང་ལ་གལ་ཆེ་ཤོས་གཅིག་ད་ང་ཚོའི་རྒྱུན་ལྡན་གྱི་ཨ་ནི་ཆོ་ལོ་གོན་སྟངས་རེད། ཟ་སྟངས་རེད། འགྲོ་སྟངས་རེད། བསྡད་སྟངས་རེད། ད་ག་ནང་བཞིན་མང་པོ་ཅིག་སློབ་ཁྲིད་བྱེད་ཀྱི་ཡོད་སོང་ཙང་ད་འདི་ཉེ་ལམ་གྱི་ཚོགས་ཐེངས་བཞི་ཞིག་ད་ལྟ་འདུག་སེ་བྱས་ཡོད་རེད། དེ་མིན་ད་སྔོན་འགྲོའི་ནང་ལ་བྱིས་པ་ཆུང་ཆུང་དེ་ཚོ་སློབ་ཁྲིད་བྱེད་ཡ་གི་ཐབས་ལམ་ཡག་ཤོས་དེ་ལྟད་མོ་དང་ད་ག་ནང་བཞིན་གཞས་ཆགས་ཡོད་དུས་སྐབས་ལ་ད་ལྟ་དགེ་རྒན་གྱི་ད་རྒན་སྙིང་རྗེ་པད་མ་སྒྲོལ་མ་ལགས་ནས་ད་ལྟ་གླུ་གཞས་ཁག་མི་འདྲ་བ་བྱིས་པའི་གླུ་གཞས་ཁག་མི་འདྲ་བ་30 40་ཞིག་ཏུ་བྱས་ཡོད་རེད། དེ་ལ་མཉམ་དུ་ད་ལྟ་དགེ་རྒན་གྱི་ཀུན་སློང་བཅོས་སྟངས་རེད། དེ་འདྲ་ཚོ་ཝ་ཎ་མཐོ་སློབ་ཀྱི་ད་ལྟ་དགེ་བཤེས་ཐུབ་བསྟན་ལེགས་བཤད་ལགས་ནས་གསོ་སྦྱོང་སྐྱེལ་མ་ཟིན་དང་དེའི་ཨ་ནི་དགེ་རྒན་གཅིག་གི་ངོས་ནས་ད་དེ་ལག་ལེན་གནང་སྟངས་ག་རེ་ཡིན་མིན་ཅིག་བྱས། དེ་མིན་ད་ལྟ་སྲིད་བྱུས་ཀྱི་ནང་ནང་ད་སྔོན་ཐོན་དགེ་རྒན་གྱི་གལ་གནད་དང་ད་ག་ནང་བཞིན་དེའི་སློབ་ཁྲིད་དང་འབྲེལ་བའི་སྐོར་གང་ཞིག་ཞིག་ངས་ངོ་སྤྲོད་ཞུ་བའི་ཆ་ཅིག་ཡོད་རེད། ད་ནི་ང་ཚོ་རང་གི་གཙོ་བོ་དང་འགན་དེ་ད་ལྟ་ག་ཚོད་དུ་སྐྱེལ་ད་ལྟ་གཞུང་འགན་འཛིན་བསྟན་འཛིན་རབ་རྒྱས་ལགས་ཀྱིས་གནང་བསྡད་ཡོད་རེད་ཟེར་ཞུ་ཡིན། དེ་ནས་ཟབ་སྦྱོང་འདི་གཅིག་གི་ད་རིང་འདི་འདྲ་བོ་ད་ཐེངས་དང་པོ་ཆགས་ཀྱི་ཡོད་ན་གི་ཡང་དེ་སྔ་ཡི་ད་ཟབ་སྦྱོང་དེ་མུ་མཐུད་ནས་གནང་མྱོང་ཡོད་ན་དེ་འདྲས། སྤྱིར་བཏང་ད་སྲིད་ལས་ཁུངས་ཀྱི་སྔོན་འགྲོ་དགེ་རྒན་ཟབ་སྦྱོང་གོ་སྒྲིག་ཞུ་དུས་སྐབས་ལ་ད་ལྟ་བལ་ཡུལ་ཁོངས་ནས་དགེ་རྒན་ད་ལྟ་ང་ཚོ་གྲངས་བཅད་བྱས་ནས་དེ་སྐད་བཏང་གི་ཡོད་རེད། འདི་ལས་སྲིད་དང་སྔོན་འགྲོ་དགེ་རྒན་ཟབ་སྦྱོང་ད་སྔོན་མ་ནས་གྲངས་མང་པོ་ཞིག་གོ་སྒྲིག་ཞུས་ཡོད་རེད། ཡིན་ན་ད་སློབ་གྲྭ་དེ་ག་ལོགས་སུ་བྱས་ནས་ད་ལན་བལ་ཡུལ་ལ་གོ་སྒྲིག་ཞུས་པ་དེ་ཚོ་དང་པོ་ཆགས་ཡོད་རེད་ཞུ་ཡིན། ཨ་ནི་ཁོ་རང་ཚོས་ད་དགེ་རྒན་རྣམ་པ་ངོས་ནས་ཅིག་བཅར་མཁན་ཚོ་ཟབ་སྦྱོང་ལ་བཅར་མཁན་ཚོའི་ངོས་ནས་ཅིག་ཐུགས་སྣང་རོགས་ག་འདྲ་རེ་ཞིག་གནང་གི་འདུག་ལགས། ད་གཞན་པ་དམིགས་བསལ་ཞུ་ཡས་མི་འདུག་ད་ལྟ་ཡིན་ན་བལ་ཡུལ་ནས་དགེ་རྒན་རྣམ་པ་ཚོ་ཟབ་སྦྱོང་ལ་ཆ་ཤས་ལེན་ཡས་འདི་ད་དཔེ་མི་སྲིད་དོ་སྣང་ཆེན་པོ་ཞིག་འདུག་ལེན་གནང་གི་འདུག་ལྷག་པར་དུ་ད་ལན་ཟབ་སྦྱོང་འདི་ད་གཙོ་བོ་རོགས་སྐྱོར་གནང་མཁན་འདི་ད་ལྟ་ཊི་བེཊ་ཕན་ཌི་བརྒྱུད་ནས་ང་ཚོའི་RDPM་ཆགས་ཀྱི་ཡོད་རེད་ཞུ་ཡས་ཡིན། དེ་ནས་གཤམ་ལ་ཉེ་ལམ་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པར་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་བདེ་སྲུང་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2012-13་ལོའི་ལོ་འཁོར་ལས་བསྡོམས་སྙན་སྒྲོན་ཞུས་པ་ཞིག་བསྐྱར་དུ་གཟིགས་འབུལ་ཞུ་གི་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་26་པ། བདེ་སྲུང་ལས་ཁུངས་ཀྱི་ཁྱབ་ཁོངས་མ་ལག་དང་བཅས་པའི་2012་ཟླ་བ་4་པའི་ཚེས་1་ནས་2013་ཟླ་བ་3་པའི་ཚེས་31་བར་གྱི་ལས་བསྡོམས་སྙིང་བསྡུས་སྙན་སེང་ཞུ་བ་ཡིན། བདེ་སྲུང་ལས་ཁུངས་ཀྱི་ལས་འགན་རྫོགས་པ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ ཁམས་གསུམ་ཆོས་ཀྱི་རྒྱལ་པོ། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་ལས་གལ་འགངས་ཆེ་བ་མེད་སྟབས། འདི་ག་ལས་ཁུངས་ཀྱི་འགོ་ལས་ཚང་མས་རྒྱུན་དུ་རང་དོན་རང་གཅེས་ཀྱི་ནུས་ཤུགས་གང་ལྕོགས་འབད་བརྩོན་ལྷོད་མེད་ཞུ་མུས་ཡིན། གཙོ་བོ་རྒྱ་གར་དབུས་སའི་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཐུགས་འགན་རྐང་བཞེས་ཀྱིས་སྲུང་སྐྱོབ་ཀྱི་ཚད་གཞི་མཐོ་གྲས་ཕུལ་ནས་གང་ལེགས་གནང་དང་གནང་མུས་ལ་འགྱུར་བ་གང་ཡང་མེད། རང་ཕྱོགས་ནས་ཀྱང་རྒྱ་གར་དབུས་ས་གཉིས་ཀའི་འབྲེལ་ཡོད་ཚན་པར་སྐུ་ཕྱྭ་དང་འབྲེལ་བའི་དགོས་མཁོ་ཇི་ཡོད་ཀྱི་རེ་འདུན་སྙན་སེང་ཞུ་རྒྱུ་སོགས་སྐུ་ཕྱྭའི་སྲུང་སྡོམ་ཐོག་ཞུ་སྒོ་ཇི་ཆེ་ལ་དམིགས་བསལ་འགན་འཁུར་གྱིས་དུས་དང་རྣམ་པ་ཀུན་ཏུ་འབྲེལ་ཡོད་ཚན་པ་དང་ཕྱར་གྲུ་མཉམ་འདེགས་ཞུ་དང་ཞུ་མུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་2012ཟླ་བ་4པའི་ཚེས་1ནས་13 3 པའི་31བར་ཨ་རི་དང་ཡུ་རོབ། ལྷོ་ཤར་ཨེ་ཤི་ཡ་སོགས་ཡུལ་གྲུ་ཁག་དང་། རྒྱ་གར་ནང་ཁུལ་བཅས་པ་ཟླ་རེ་ནང་ཉུང་མཐར་ཐེངས་རེ་ཆིབས་བསྒྱུར་བསྐྱངས་སྐབས་རྒྱ་གར་གཞུང་ཕྱོགས་ནས་སྐུ་ཕྱྭའི་ཉེན་སྲུང་ཞུ་སྒོའི་གྲ་སྒྲིག་གང་ལེགས་ཡོད་མེད་ཐོག་རང་ཕྱོགས་ནས་ཀྱང་། སྔར་ལམ་དང་མི་འགྲོ་སྔོན་སྐྱོད་དང་དེ་བཞིན་ཆིབས་ཞབས་སུ་ལྷན་བཅར་ཞུ་སྒོ་སོགས་གང་ཐུབ་ཞུས་ཡོད་པ་མ་ཟད། རྒྱ་གར་ནང་ཁུལ་ཆིབས་བསྒྱུར་ནམ་ཡོད་སྐབས་རྒྱ་གར་དབུས་གཞུང་དང་ཆིབས་བསྒྱུར་གནང་ཡུལ་ས་གནས་མངའ་གཞུང་གསང་ལས་ཚན་པ་བཅས་པར་སྔོན་ཚུད་འབྲེལ་ལམ་ཞུ་རྒྱུ་དང་། དེ་བཞིན་རྒྱ་གར་ནང་ཁུལ་ཆིབས་བསྒྱུར་མང་ཆེ་བར་དྲུང་ཆེའམ་བཀའ་བློན་གང་རུང་ངོ་བཅར་གྱིས་ཕེབས་སྒྲིག་ཞུ་སྒོའི་སྐོར་བཀོད་འདོམས་སྟངས་འཛིན་ཞུ་སྒོ་ཁག་སྔར་བཞིན་ཐོག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་བསྐྱངས་སྐབས་ཀྱང་སྐུ་ཕྱྭ་དང་འབྲེལ་བའི་སྐོར། སྐུ་ཚབ་དོན་གཅོད་སོ་སོ་བརྒྱུད་སྔར་ལམ་བཞིན་འབྲེལ་ཡོད་ཞུ་སྒོ་ཁག་འཐུས་ཤོར་མེད་པ་ཞུས། དེ་བཞིན་རྒྱུན་དུ་སྐུ་སྲུང་བ་རྣམས་ནས་སྐུ་ཕྱྭའི་སྲུང་སྡོམ་འདི་ཏོག་ཙམ་ཅིག་ཇག་པ་རྒྱག་དུས་ནོར་ཤག་འདི་བཀའ་ཆོས་གནང་རོགས་གནང་ཞུ་ཡིན། སྲུང་སྡོམ་ཞུ་ཕྱོགས་ཐད་སྐུ་སྲུང་འགན་འཛིན་བརྒྱུད་བཀོད་མངགས་དང་། དེ་བཞིན་དམིགས་བསལ་ཚང་འཛོམས་ཐོག་གང་ཅིའི་བྱེད་སྒོ་ལམ་སྟོན་སྔར་བཞིན་ཞུ་བཞིན་ཡོད་ལ། སྐུ་ཕྱྭ་དང་འབྲེལ་བའི་སྐོར་ས་གནས་སྐུ་སྲུང་བའི་དཔོན་རིགས་དང་། དགའ་ལྡན་ཕོ་བྲང་ཡིག་ཚང་། ཚགས་དེ་མེད་པ་བཟོ་རོགས་གནང་། ཕོ་བྲང་གི་བཀའ་ཤག་སྐུའི་སྨན་ཞབས་པ་བཅས་འབྲེལ་ཡོད་རྣམས་ལ་ལེགས་སྤེལ་ཉེས་འགོག་ཇི་ཡོད་ཇི་དགོས་བཀའ་བསྡུར་ལམ་སྟོན་དང་། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་མི་སྒེར་ཁག་གི་དགོངས་འཆར་བཅས་ལ་དོ་སྣང་གིས་དམིགས་བསལ་ཞུ་སྒོ་ཅི་མཆིས་ཉིན་འགྱངས་ཞག་སྒུལ་དུ་མ་སོང་བར་འདི་གའི་འགོ་ལས་ཡོངས་ནས་མཐུན་རྐྱེན་དང་རང་རང་གི་སྒོ་གསུམ་ནུས་པས་གང་ལྕོགས་ལྷག་བསམ་རྣམ་དག་ཞུ་མུས་ཡོད། བདེ་སྲུང་ལས་ཁུངས་དབུས་མ་དང་ཁྱབ་ཁོངས་སྣེ་ལེན་ཚིག་ཐོ་དང་དཔྱད་ཞིབ་སྡེ་ཚན། བདེ་སྲུང་ཡན་ལག་ལས་ཁུངས་བཅས་ཀྱིས་འཛིན་སྐྱོང་དང་འབྲེལ་བའི་ལས་དོན་ཞུ་སྒོའི་ཐོག་ལམ་སྟོན་བྱ་དགོས་ཅི་མཆིས་སྐབས་མཚམས་སོ་སོར་དམ་དོན་ཞུ་མུས་དང་། ལོ་འདིའི་ནང་བོད་མི་ཕྱི་སྐྱོད་ལག་འཁྱེར་IC་ཞུ་མི་སྐྱ་སེར་ཕོ་མོ་གྲངས་1523་དང་། འགྲུལ་སྐྱོད་ལག་འཁྱེར་ནང་མི་བསྟར་འབྲེལ་ཡིག་ཆ་ཞུ་མི་115་བྱུང་བར་ཞིབ་འཇུག་དག་མཆན་ཞུས་ཡོད། ཚིག་ཐོ་དང་དཔྱད་ཞིབ་སྡེ་ཚན་ཁོངས། རྣམ་ཀུན་དང་ཚིག་ཐོ་སྡེ་ཚན་ནས་གསར་དུ་འབྱོར་བ། བོད་ནས་གསར་དུ་འབྱོར་རིམ་བཞིན་ཚིག་ཐོ་འབྱོར་རིམ་བཞིན་ཐོ་འགོད་དང་འབྲེལ་མི་རེ་ངོ་རེའི་ལོ་རྒྱུས་མདོར་བསྡུས་དང་གནས་ཚུལ་མཁོ་སྤྲོད་བྱ་རྒྱུ་ཡོད་རིགས་ལ་ཚིག་ཐོ་འགོད་ལེན་ཞུ་བཞིན་ཡོད། ཡང་གནད་ཡོད་མི་སྣ་དང་དོགས་ཡོད་མི་སྣའི་རིགས་ལ་དྲི་ཞིབ་གཟབ་ནན་དང་བསྐྱར་རྩད་དགོས་རིགས་ལ་ཡང་ཞིབ་འཇུག་ནན་སྐྱོང་ཞུ་བཞིན་ཡོད། བདེ་སྲུང་ཡན་ལག་ལས་ཁུངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་མཇལ་བཅར་ཆེད་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་ཕེབས་པའི་ཕྱི་རྒྱལ་བ་དང་བོད་རིགས། རྒྱ་བལ་འབྲུག་གསུམ་ཁུལ་ནས་ཕེབས་པའི་མཇལ་བཅར་བ་རྣམས་བཀའ་འཁྲོལ་ཐོན་མཚམས་ཇེ་མང་སྐབས་བདེ་སྲུང་ལས་བྱེད་མཉམ་སྦྲགས་ཀྱིས་ཐོ་བཤེར་ཞུ་སྒོ་སོགས་འཐུས་ཚང་ཞུས། ཕྱི་ལོ་2012ཟླ་བ་4པ། 6པ། 9པ། 10པ། 11བཅས་ཀྱི་ནང་བཞུགས་སྒར་དུ་ཕྱི་ནང་དད་ལྡན་ཁག་ནས་ཇི་ལྟར་གསོལ་འདེབས་ཞུས་པ་དང་གསུང་ཆོས་ཐེངས་དྲུག་གནང་སྐབས་ཆོས་ཞུ་བ་སེར་སྐྱ་བསྡོམས་31096་ཞིབ་འཇུག་ཐོ་འགོད་དང་ཆོས་ཞུ་བའི་ལག་འཁྱེར་བཟོ་རྒྱུ་སོགས་ཞུ་སྒོ་རྣམས་འཐུས་ཚང་ཞུས། ལོ་འདིར་རྒྱ་གར་ནང་གཏན་སྡོད་ཆོག་པའི་ལག་འཁྱེར་གསར་བཟོ་ཞུས་པ་584། སྐྱབས་བཅོལ་ལག་འཁྱེར་ལོ་ལྔའི་དུས་འགྱངས་ཆེད་མི་གྲངས་2153་ངོ་སྦྱོར་82། དེ་བཞིན་ས་གནས་སྐོར་སྲུང་བས་དགག་བྱ་མེད་པའི་ཆོག་མཆན་ཞུ་རྒྱུ། མཐོ་སློབ་ཁག་དང་གཉེན་མཚམས་པ་བོད་རིགས་ལོ་ན་60བརྒལ་བའི་རིགས་བཅས་ཀྱི་ལག་འཁྱེར་དུས་འགྱངས་ཞུ་རྒྱུ། ཕྱི་སྐྱོད་ལག་འཁྱེར་IC་སྐོར་དྲི་རྩད་སོགས་མཐུན་འགྱུར་ཞུ་འོས་ཁག་སྔར་ལྟར་ཞུས། མངའ་སྡེ་གཞན་གྱི་ལག་འཁྱེར་རྡ་སར་གནས་སྤོས་ བྱུང་བ་གྲངས་16། ལོ་འཁོར་འདིའི་ནང་བོད་རིགས་འདས་གྲོངས་སུ་ཕྱིན་པ་རྡ་རམ་ས་ལ་གཅིག་པུ་རེད། 19་བཅས་སྐྱབས་བཅོལ་ལག་འཁྱེར་ས་གནས་ལག་འཁྱེར་ལས་ཁུངས་སུ་ཕྱིར་འབུལ་ཞུས་ཡོད། ཕྱི་སྐྱོད་ལག་འཁྱེར་སེར་པོ་ནོར་རིགས་ཞིབ་འཇུག་སླེབས་པ་གྲངས་1644་ལ་རྒྱབ་གཉེར་ཞུས། སྣེ་ལེན་འབྲེལ་མཐུད་ཁང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་དང་། དགོན་སྡེ་དང་སློབ་གྲྭ་ཁག་ནང་སློབ་གཉེར་སོགས་ཀྱི་ཆེད་ལོ་ལྟར་བོད་མི་མང་ཉུང་ལ་མ་ལྟོས་པར་འབྱོར་མུས་རྣམས་ལ་ཐོག་མར་བལ་ཡུལ་སྣེ་ལེན་ནས་བསུ་ལེན་དང་ངོ་སྦྱོར། དམིགས་བསལ་འཛུལ་ཞུགས་ཆོག་པའི་ལག་འཁྱེར། སྐྱབས་བཅོལ་ལག་འཁྱེར་གསར་བཟོ་སོགས་ཀྱི་རོགས་རམ་གང་ཅིའི་ཐད་སློབ་གསོ་ལམ་སྟོན། འཚོ་སྡོད་སྨན་གསུམ་གྱི་ལྟ་རྟོག་བྱེད་དགོས་སོགས་གཏན་འབེབས་སྒྲིག་གསལ་ལྟར་དམ་དོན་ཞུ་བཞིན་ཡོད་ཐོག་ལྡི་ལི་སྣེ་ལེན་ཁང་བརྒྱུད་བཞུགས་སྒར་དུ་འབྱོར་མཚམས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁའི་གོ་སྒྲིག་དང་། དེ་རྗེས་སློབ་གྲྭ་དང་དགོན་སྡེ་སོགས་གང་དུ་འགྲོ་ཡུལ་ཁུངས་སོ་སོར་ངོ་སྦྱོར་དང་ལམ་གྲོན་སྤྲོད་རྒྱུ་སོགས་སྣེ་ལེན་འཐུས་ཚང་ཞུས་ཡོད། ལོ་འདིའི་ནང་བལ་ཡུལ་རྒྱ་གར་གཞུང་ཚབ་ནས་དམིགས་བསལ་ལག་འཁྱེར་ཞུས་ཏེ་འབྱོར་པ་མི་གྲངས་ཁྱོན་བསྡོམས་258་འབྱོར་ཁོངས་ནས་རིས་མེད་དགོན་སྡེ་ཁག་དང་བོད་ཁྱིམ་སོགས་ལ་གཏོང་རྒྱུས་མཚོན་སྒྲིག་གསལ་མཐུན་འགྱུར་ཞུ་སྒོ་ཁག་འཐུས་ཚང་ཞུས་ཡོད་པ་བཅས་ཀྱི་ལས་བསྡོམས་སྙིང་བསྡུས་སུ། བདེ་སྲུང་བཀའ་བློན་ནས་2013་9་པའི་ཚེས་25་ལ། མཚམས་འདི་ནས་ད་རིང་གི་གསར་འགྱུར་ད་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་ནི་བོད་རྒྱལ་ལོ་2140་ཐམ་པ་དང་རབ་བྱུང་17་པའི་གནམ་ལོ་ཆུ་སྦྲུལ་ལོའི་བོད་ཟླ་9་པའི་ཚེས་3་རེས་འགྲོགས་ཟླ་སྐར་ལྷག་མཚམས་དང་སྤྱི་ཟླ་11་པའི་ཚེས་6་རེས་གཟའ་ལྷག་པ་ཡིན། དེ་ཉིན་འབྱུང་འཕྲོད་ས་ཆུ་ཡིན་པས་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། གོ་གནས་འཕར་བའི་དགའ་སྟོན་བྱེད་པ། བསྟན་བཅོས་རྩོམ་པ། ཡིག་རྩིས་དང་སྒྲ་དང་སྙན་ངག་སོགས་སློབ་གཉེར་འགོ་འཛུགས་བྱེད་པ། ཁྱིམ་གསར་འཛིན་པ། མཁར་ལས་དང་རྟེན་བཞེངས་པ། གྱོན་གོས་སོགས་གསར་བཟོ་བྱེད་པ། སྐྱེ་ཤིང་མེ་ཏོག་འཛུགས་པ། འཕོ་སྐྱས་བྱེད་པ་བཅས་ལ་བཟང་བ་དང་། ལྷག་པར་དུ་ལོ་རྟགས་བྱི་ཕག་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་ལམ་འགྲོ་སོགས་སྔར་ལས་ཆེ་བའང་འོང་། འོན་ཀྱང་བུ་ཡི་གནམ་སྒོ་ཡིན་པས་བུ་ཕྲུག་གི་ཆེད་སྐྱེས་སྐར་དགའ་སྟོན་མི་བྱེད་ཅིང་བུ་ཕྲུག་ཐོག་མར་ཕྱི་ལ་ཁྲིད་པ་མི་བྱའོ། དེ་བཞིན་བསྲེག་ཚེས་ཀྱང་འཁེལ་ཞིང་འདུག་པས་སྨན་པས་གཏར་སྲེག་བྱེད་རྒྱུར་འཛེམ་པ་གནང་གལ་ཆེ་བ་དང་ཁྱད་པར་དུ་བླ་གནས་གང་འཁེལ་སོགས་ལ་ཡང་དོ་སྣང་དགོས་གལ་ཆེ། ཐུགས་རྗེ་ཆེ།